རྒྱ་ནག་གིས་ཐའེ་ཝན་ལ་དམག་དོན་གྱི་སྡིགས་སྐུལ་བྱེད་བཞིན་པའི་སྐབས་འདིར། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལགས་ཀྱིས་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོ། ཐའེ་ཝན་དུ་བཅའ་སྡོད་ཨ་རི་ཡི་སྐུ་ཚབ་དོན་གཅོད་གསར་པ་རེ་མོན་གྷི་རིན་ལགས་ལ་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀས་ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་ཇེ་དམ་དུ་གཏང་རྒྱུའི་ཐད་ལ་ནན་བརྗོད་གནང་འདུག། 现在是台美关系最好的时候，我相信。 ད་ལྟའི་དུས་ཚོད་ནི་ཨ་རི་དང་ཐའེ་ཝན་གཉིས་བར་གྱི་འབྲེལ་ལམ་ཡག་ཤོས་ཀྱི་དུས་སྐབས་ཤིག་རེད། ངས་ཐའེ་ཝན་དུ་བཅའ་སྡོད་ཨ་རི་ཡི་སྐུ་ཚབ་དོན་གཅོད་གསར་པ་རེ་མོན་གྷི་རིན་ལགས་ནས་གོ་གནས་བཞེས་པའི་རྗེས་སུ། ཕྱོགས་གཉིས་ཀྱི་འབྲེལ་ལམ་ད་ལྟ་ལས་ཡག་ཏུ་འགྲོ་རྒྱུ་ལ་ཡིད་ཆེས་ཡོད། ཨ་རི་དང་ཐའེ་ཝན་གཉིས་ནི་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་མཛའ་གྲོགས་ཀྱི་འབྲེལ་ལམ་བརྟན་པོ་ཡོད་པ་དང་། ས་ཁུལ་གྱི་ཞི་བདེ་བརྟན་ལྷིང་ལ་སྲུང་སྐྱོབ་ཧུར་ཐག་བྱེད་བཞིན་པ་དང་དུས་མཚུངས་སུ། རྒྱ་ནག་གིས་ཡང་ནས་བསྐྱར་དུ་སུན་གཙེར་གྱིས་ད་ཡོད་གནས་སྟངས་ལ་བསྒྱུར་བཅོས་བྱེད་བཞིན་པའི་བྱེད་བབ་དེ་ལ་བསྐྱར་ཞིབ་བྱེད་བཞིན་པ་མ་ཟད། ཐའེ་ཝན་གྱི་ཕྱོགས་ནས་ཨ་མེ་རི་ཀ་དང་། དེ་བཞིན་སོ་སོ་དང་ལྟ་སྤྱོད་གཅིག་མཐུན་ཡིན་པའི་རྒྱལ་ཁབ་ཁག་ལ་མཉམ་ལས་བྱས་ནས། ས་ཁུལ་གྱི་བདེ་འཇགས་དང་ཡར་རྒྱས་དེ་ལ་ནུས་པ་འདོན་ཐུབ་པ་ཞིག་བྱེད་ཀྱི་ཡིན་ཞེས་གསུངས་འདུག། བདུན་ཕྲག་འདིའི་ནང་ལ་གསར་དུ་གོ་གནས་བཞེས་པའི་ཐའེ་ཝན་དུ་བཅའ་སྡོད་ཨ་རི་ཡི་དོན་གཅོད་གསར་པ་རེ་མོན་གྷི་རིན་ལགས་ནས་ཀྱང་། 最重要的是，美国会持续大力支持。 གལ་ཆེ་ཤོས་ཤིག་ལ་ཨ་རི་ཡིས་མུ་མཐུད་ནས་ཐའེ་ཝན་གྱི་རང་བརྟེན་རང་སྲུང་གི་ནུས་པ་ལ་རྒྱབ་སྐྱོར་ཤུགས་ཆེན་བྱ་རྒྱུ་དང་། ཐའེ་ཝན་མཚོ་འགག་ཕྱོགས་ཀྱི་ཞི་བདེ་དང་བརྟན་ལྷིང་དེ་ཨ་རི་དང་ཐའེ་ཝན་གཉིས་ཀ་ལ་ཐུན་མོང་དང་ཕུགས་རྒྱང་རིང་པོ་ཡི་ཁེ་ཕན་ཡོད་པ་དང་། ཨ་རི་ཡིས་ཐའེ་ཝན་ལ་རྒྱབ་སྐྱོར་གནང་བ་དེ་ཡང་ཨ་རི་ཡིས་དུས་ཡུན་རིང་པོ་ལ་ལག་བསྟར་བྱས་པའི་ཐའེ་ཝན་འབྲེལ་ལམ་ཁྲིམས་ལུགས་ཀྱི་དགོངས་དོན་དང་མཐུན་པར་མ་ཟད། དེ་བཞིན་ཨ་རི་དང་རྒྱ་ནག་གཉིས་ཀྱི་མཉམ་འབྲེལ་སྤྱི་བསྒྲགས་གསུམ་དང་ཁ་གཏད་དོན་ཚན་དྲུག་གི་དགོངས་དོན་ལྟར། རྒྱ་ནག་གཅིག་གི་སྲིད་ཇུས་དང་མཐུན་པ་ཞིག་ཡིན་ཞེས་ནན་བརྗོད་གནང་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། 到一个新的高度。